དེ་ཡ་གསུམ་བཅུའི་དུས་དྲན་གྱི་ཉིན་མོ་བྱས་རྗེས་ད་ཚང་མ་འཛོམས་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་ཁོང་དོན་གཅོད་ནས་མར་ལྗགས་ཀློག་སྙན་སེང་ཞུས་གྲུབ་པ་འདྲ། དེ་འདྲ་སོང་དུས་ངས་ཡིག་ཆའི་ནང་ལ་ཡོད་པའི་དོན་ཚན་དེ་ཚོ་སྙན་སེང་ཞུས་ཚར་བ་ཡིན་ཙང་། འདིའི་ཐོག་ལ་བསྐྱར་ཟློས་དང་དེ་འདྲ་མི་དགོས་ཞུ་གི་ཡིན། ཨ་ནི་རྒྱབ་ལོགས་ལ་ཡོད་པ་ཚང་མས་གསན་གྱི་ཡོད་ཤག་རེད་ཞུ་བ་ཡིན། དེ་ཁོང་དོན་གཅོད་རེད། དོན་ཟུར་རེད། གཞུང་ཞབས་རྙིང་པ་མང་པོ་ཅིག་ཕེབས་ཤག་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ་ཚོ་རེད། ད་རེས་དེ་ནམ་རྒྱུན་ནས་མ་ཚང་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚོ་ག་དུས་ཡིན་ནའི་དེ་འདྲའི་གི་ཅིག་འཛོམས་འཛོམས་ཐག་ཐག་ཁག་ལ་འཛོམས་ཆེན་པོ་ཧ་ཅང་ཡིན་པ་ཅིག་ད་བརྒྱུད་ལམ་ཁག་ནང་ནས་མཐོང་ཡ་དང་མཇལ་ཡ་ཡོད་པ་ཡིན་དུས་ཙམ་པ། ད་རེས་མང་པོ་ཞེ་དྲག་ཕེབས་ཤག་དེའི་ཐོག་ལ་བཀའ་ཤག་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ལས་གལ་ཆེ་བ་ཅིག་ང་ཚོ་གསུམ་བཅུའི་དུས་དྲན་གྱི་ཉི་མ་དུས་དྲན་སྲུང་བརྩི་བྱས་ཏེ། དུས་དྲན་རྗེས་དྲན་བྱས་དང་སྲུང་བརྩི་ཞུ་དགོས་ཡ་རིགས་ལ། དགའ་པོ་དང་སྤོབས་པ་མཐོ་པོ་བྱས་བྱས་ཞུ་ཡས་ཀྱི་རིགས་གཅིག་ཨ་ནི་མྱ་ངན་དང་ཅིག་ཡིད་གྱོང་པོ་བྱས་བྱས་རྗེས་དྲན་ཞུ་དགོས་ཡས་ཀྱི་གནས་སྟངས་གཅིག་ཡོད་པ་ཡིན་དུས་ཙམ་པ། ད་རེས་དེ་ང་རང་ཚོ་གསུམ་བཅུའི་དུས་དྲན་གྱི་དུས་དྲན་སྲུང་བརྩི་ཞུ་ཡས་དེ་ད་ལོ་54་ཙམ་ཅིག་འཁོར་ཚར་བའི་གནས་སྟངས་ཅིག་རེད། དེའི་ཐོག་ལ་ངས་བྱུང་རིམ་དང་དེ་ཚོའི་སྐོར་ལ་འགྲེལ་བཤད་གང་ཡང་ཞུ་དགོས་མ་རེད། དུས་དེ་ནས་བཟུང་སྟེ་བོད་བསྟན་པ་ཆབ་སྲིད་དང་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བློས་བཏང་གནང་མཁན་མི་མང་པོ་ཞེ་པོ་ཅིག་གི་སྐུ་སྲོག་དོར་ཚར་བ་རེད། དེ་ཚོ་ལ་རྗེས་དྲན་མྱ་ངན་ཞུ་ཡས་དང་། དེ་ཚོའི་ནང་མི་ཉེ་འཁོར་བཅས་པ་ལ་གདུང་སེམས་མཉམ་སྐྱེད་ཞུ་ཡས་ཀྱི་ཉིན་མོ་ཡིན་ཙང་། དེ་ཚོའི་བཀའ་དྲིན་དྲན་པའི་ངོས་ནས་ངས་ཅིག་འདས་ཟིན་པའི་གི་ཁོང་རྣམ་པའི་བྱས་རྗེས་ལ་གུས་བཀུར་དང་རྗེས་དྲན་ཞུ་ཡ་ཡིན་ཞེས་གལ་ཆེ་ཤོས་དེ་འདི་ཞུ་ཡ་ཡིན། མ་ཚང་དེ་ཡོད་པའི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚོ་མཇུག་གུ་ཐུག་ཡས་ཀྱི་བཞུགས་མོལ་ཚོགས་འདུའི་ལམ་ནས་ཐུག་ཡས་ཀྱི་དུས་ཚོད་ཅིག་བཟོས་གནང་བཞག་དེ་འདྲ་ཡིན་དུས་ཙམ་པ་ཞིབ་པ་ར་བོ་གཅིག་བྱས་ན་སྐབས་དེ་དུས་བཀའ་མོལ་ཡོང་གི་རེད་བསམ་བསམ་ར་བོ་དྲན་གྱི་འདུག་49་ལོ་ལ་རྒྱ་ནག་གུང་ཁྲན་ཏང་གིས་བོད་ཀྱི་ས་ཆའི་ནང་ལ་འཛུལ་ཡས་འགོ་བཙུགས་པ་ནས་59་ལོ་ལ་བོད་ཆ་ཚང་བཙན་བཟུང་བྱས་པའི་རྗེས་ལ། དུས་ཚོད་ལ་ཕྱི་བལྟས་ལོག་བྱས་ལྟ་གི་ཡིན་ན། དུས་ཚོད་རིམ་པ་ཞེ་པོ་གཅིག་གི་ནང་ལ་ང་རང་ཚོ་ཚང་མས་མཐོང་བསྡད་ཡོད་རེད། ལྷག་པར་དུ་ཕྱིས་སུ་བོད་ནས་འབྱོར་བའི་མི་མང་ཚང་མ་ལ་དེའི་མྱོང་ཚོར་དང་ཉམས་མྱོང་ཞིབ་ཚགས་པོ་རང་ཉིད་ཀྱི་ལུས་ཐོག་ལ་མྱོང་བ་བྱས་ཡོད་རེད། 59་ནས་69། 79། 80། 89་བྱས་དེ་ནས་མར་བརྩིས་ཡོང་བའི་སྐབས་ལ། གང་ལྟར་ཡང་སྙིང་མདོར་བསྡུས་ནས་ཞུས་པ་ཡིན་ན། གཞིས་ལུས་རྒྱ་ཆེ་མི་མང་གིས་རྒྱ་ནག་གིས་བཙན་བཟུང་བྱས་མ་དྲང་གི་སྲིད་བྱུས་དེའི་སྒང་ལ་གཉའ་ཞུམ་མགོ་སྒུར་ནས་ག་གེ་བསྡད་ཡོད་མ་རེད། དུས་དེ་དུས་ནས་བྱས་བྱས་ཁ་གཏད་བཅག་བྱས་བསྡད་བསྡད་པ་ཅིག་གནས་སྟངས་ད་ངས་འགྲེལ་བཤད་ཞུ་དགོས་མ་རེད་བསམ་གྱི་འདུག་དེའི་གི་བརྒྱུད་རིམ་གྱི་ད་ང་རང་ཚོ་ཅིག་བསམ་བློའི་ནང་ལ་དྲན་པ་གསལ་བ་ཅིག་ག་རེ་ཡོད་རེད་ཟེར་ན། ད་87། 88། 89་གི་གནས་སྟངས་དང་། ཨ་ནི་ཉེ་བའི་ཆར་ལ་ད་2009་ནས་བྱས་བྱས་གནས་སྟངས་ག་རེ་ཆགས་ཡོད་མེད། ལྷག་པར་དུ་དེ་བ་ད་ཅིག་ཆ་འཕྲིན་གྱི་མཐུན་རྐྱེན་ཡག་པོ་སོང་ཙང་གནས་ཚུལ་རིགས་གཅིག་ང་ཚོས་མ་གོ་བ་ཁྱེད་རང་ཚོ་སྔོན་ལ་གསན་བསྡད་ཡས་དང་ཤེས་བསྡད་ཡས་ཞིབ་ཚགས་པོ་དོ་སྣང་གནང་བསྡད་ཡས་དེ་འདྲ་ཡོང་གི་ཡོད་པ་ཡིན་དུས། དེ་ཚོའི་གནས་སྟངས་ཐོག་ནས་ཅིག་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་ མཐོ་ཚད་ཅིག་ག་པར་སླེབས་ཡོད་མེད་འདི་ད་ཚང་མས་མཁྱེན་རྟོགས་ཡོད་བསྡད་པ་ཅིག་རེད་བསམ་བསམ་རེད། མི་རིགས་གཅིག་དང་རྒྱལ་ཁབ་ཅིག་གི་འཐབ་རྩོད་པ་ཟེར་དུས་ཙམ་པ་འདི་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་འཐབ་རྩོད་བྱས་མཇུག་སྒྲིལ་བསྡད་ཡ། དེ་མིན་ན་དེའི་ནང་ལ་ག་རེ་ཟེར་དགོས་རེད། སེམས་ཤུགས་ཆག་བྱས་བསྡད་དེ་དེ་འདྲའི་གནས་སྟངས་མིན་པ་ཡིན་དུས་ཙམ་པ་མི་ཐོག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་དེ། འཐབ་རྩོད་ཀྱི་རྒྱུན་འདི་ཁྱོན་ནས་ཆད་ཀྱི་ཡོད་མ་རེད། ལྷག་པར་དུ་གལ་ཆེ་ཤོས་གཅིག་དེ་ང་རང་ཚོ་ཚང་མས་མ་ཚང་མཁྱེན་གྱི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་དང་བཀའ་སློབ་ཀྱི་གཞི་རྩ་བཞག་རྗེས་ང་རང་ཚོའི་འཐབ་རྩོད་དེ་འཚེ་མེད་ཞི་བའི་སྒང་ནས་ཞུ་བསྡད་ཀྱི་ཡོད་རེད། དེ་གི་གྲུབ་འབྲས་ཟེར་ནས་མི་འདུག་དེ་གི་བག་ཆགས་ཀྱིས་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་རག་ཡ་ཡིན་ནའི་རེད། ཨ་ནི་བོད་ནང་ལོགས་ལ་མི་ཚོས་ལས་ཀ་ལས་ཐུབ་པ་ཡིན་ན་རེད། དེ་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། དེ་ངོ་སྤྲོད་དམིགས་བསལ་ཞུ་དགོས་མ་རེད་དེ། བརྒྱད་ཅུ་གྱ་གྲངས་སྒང་ནས་རེད། 2008་ལྷག་པར་དུ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཨ་ནི་ཅིག་ཞི་བའི་གི་ངོ་རྒོལ་ད་ག་རེ་བོ་ཅིག་བྱུང་བ་རེད། ང་རང་ཚོ་བོད་པ་ཚོའི་ལག་པ་ལ་གོ་ལག་ཆ་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། མ་རེད་དེ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་། སྒྲིག་འཛུགས་ཀྱི་ལམ་སྟོན་དང་གནང་བཞག་པའི་གི་འཚེ་མེད་ཞི་བའི་ལམ་འདི་སྒང་དེ་གཞིས་ལུས་རྒྱ་ཆེ་མི་མང་གིས་མཐའ་གཅིག་ཏུ་བརྩི་བཀུར་ཞུས་རྗེས། གང་ལྟར་མི་གཅིག་ཟེར་མཁན་དེ་གིས་གོ་ལག་ཆ་ལག་པ་ལ་འཁྱེར་བྱས་རྒྱ་མིའི་སྒོ་སྒང་ལ་ཆག་ཆག་བྱས་ཡོད་མ་རེད། དེ་ཧ་ལས་པའི་གཟི་བརྗིད་ཆེན་པོ་རེད་ལ། དེ་གི་འཐབ་རྩོད་དེ་ང་རང་ཚོ་ཡིན་ནའི་ངོ་འཕྲོད་པ་དགོས་ཡ་དང་དེ་བྱས་རྗེས་དེ། དེ་འདྲའི་གཅིག་གི་བག་ཆགས་དེ་ང་རང་ཚང་མས་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་ས་རེད་དྲན་གྱི་ཡོད་མ་གཏོགས། རིགས་གཅིག་གིས་དེ་ཧ་ལམ་འདྲ་པོ་ཅིག་རང་བཞིན་གྱིས་གྲུབ་བསྡད་པ་ཅིག་དང་། དེ་འདྲའི་ཐོག་ལ་ཅིག་སྣང་བ་ཡང་མ་བཞག་པ་བྱས། དེའི་ཐོག་ལ་གླེང་སློང་ཡང་མི་དགོས་ཡ་གཙོ་འདོན་གནང་བསྡད་མཁན་རིགས་དེ་འདྲ་ཡོང་བསྡད་ཀྱི་འདུག་ག། བྱས་ཙང་པ་དེའི་གྲངས་དེ་འཐབ་རྩོད་ཀྱི་རྨང་གཞིའི་སྒང་ནས་ག་པར་རུ་སྣེ་ཁྲིད་ཡོད་རེད། དེ་གལ་ཆེན་པོ་ཞེ་པོ་རེད་བསམ་ས་རུ་གཅིག་དེ་དྲན་གྱི་ཡོད། བྱེད་དུས་མ་ཚང་དེང་གི་བཀའ་ཤག་གི་གསུང་འཕྲིན་ནང་ལ་ཡོད་རེད། ང་རང་ཚོའི་འཐབ་རྩོད་འདི་དེང་གི་ཞུས་པ་ནང་བཞིན་འཚེ་མེད་ཞི་བའི་སྒང་གི་ངང་ནས་གོམ་པ་སྤོས་པ་དང་། ཨ་ནི་སྲིད་བྱུས་འདི་དབུ་མའི་ལམ་གྱི་སྒང་ནས་གཏན་ལ་ཕབ་རྗེས་ང་ཚོ་ཚང་མས་གོམ་པ་ཅིག་སྤོས་བྱས་འགྲོ་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་ང་རང་ཚོ་སྤྱི་ཚོགས་ནང་ལ་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་རེད། འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། རྒྱལ་བ་རིན་པོ་ཆེའི་བཀའ་རེད། བྱས་ཙང་འདི་ཧ་ལམ་འདྲ་པོ་ཅིག་འདི་སྒང་ལ་མ་ཕྱིན་པ་ཡིན་ན་ཡང་འགྲིག་གི་མེད་པའི་གནས་སྟངས་བཟོ་འདྲ་པོ་འགྲེལ་བཤད་སྐྱོན་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག། དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ནས་སྤྱི་ཚོགས་ནང་ལ་གྲུབ་འབྲས་མ་ཐོན་པ་དང་ཕན་ཐོགས་མ་བྱུང་བ་ཅིག་འགྲེལ་བཤད་བརྒྱབ་བསྡད་མཁན་ཏན་ཏན་ཡོད་རེད། སྤྱི་ཚོགས་ནང་ལ་བརྒྱབ་ཆོག་གི་རེད་ཁོ། འོ་འགྲེལ་བཤད་རྒྱག་མཁན་ཡོད་པ་ཚོས་དེ་གྲུབ་འབྲས་དང་ཕན་ཐོགས་བརྒྱབ་ནས་རྒྱབ་ཡ་ཡོད་བསྡད་པ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག། ཁོ་དངོས་ཡོད་གནས་ཚུལ་ཐོག་ནས་ཡོད་རེད། ཡིན་ན་ཡང་ངས་ཐུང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 ་ནང་ནས་ཞུས་པ་ཡིན་ན། དབུ་མའི་ལམ་གྱི་ཐོག་མའི་དགོངས་གཞི་དེ་དང་ཆག་སྒོ་དེ་ཏན་ཏན་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བཞག་པ་ཅིག་རེད། དེ་ཡང་ང་རང་ཚོ་ཁ་རྒྱུན་ནང་ལ་ཡོད་རེད་པ། 78་སྒང་ལ་ཏེང་ཞའོ་ཕིང་གིས་ཨ་ནི་ཁོང་གསང་བ་ཆེན་མོ་མཇལ་བའི་སྐབས་ལ་རང་བཙན་མ་རྩོད་པ་ཡིན་ན་ག་རེ་རྩོད་པ་ཡིན་ནའི་ཨ་ནི་འགྲིག་གི་རེད། བྱས་ཙང་དེའི་སྒང་དེ་སྐབས་དེའི་གི་བཙན་བྱོལ་གཞུང་གི་མི་སྣ་ཚོ་དབུ་འཁོར་བྱས་ཅིག་ཧོལ་རྒྱུག་འདྲ་པོ་བྱས་པའི་རྣམ་པ་རུ་མཐོང་བསྡད་ཡ་ཅིག་བཤད་ཕྱོགས་ཅིག་དེ་འདྲས་འགྲེལ་བཤད་བརྒྱབ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གོ་གི་འདུག། དེ་འདྲས་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག། དྲུག་ཅུ་རེ་གྲངས་ནང་ནས་དགོངས་པ་ཅིག་བཞེས་རྗེས། སྐབས་དེ་དུས་རིག་གནས་གསར་བརྗེ་གི་གནས་བབ་ཅིག་ཡོད་རེད། བོད་ནང་ལོགས་ལ་ལོ་གཞོན་པ་མང་པོ་ཞེ་པོ་ཅིག་གིས་རིག་གནས་གསར་བརྗེའི་གནས་སྟངས་མཁྱེན་གྱི་མ་རེད་དེ། བོད་ནས་ཚུར་ཕྱིས་སུ་འབྱོར་བསྡད་པའི་མི་མང་པོ་ཡོད་རེད། རིག་གནས་གསར་བརྗེའི་སྐབས་ཀྱི་གནས་སྟངས་དེ་སོ་སོ་རང་ཉིད་ཀྱིས་མ་མྱོང་པ་ཡིན་ནའི་ཕ་མ་ཚོའི་ལུས་ཐོག་ལ་དངོས་སུ་མྱོང་རྗེས་དྲན་པའི་ཡུལ་ལ་གསལ་པོ་ཞེ་པོ་ཞིག་བསྡད་ཡོད་རེད། རྒྱ་དང་བོད། རྒྱ་གར་དང་རྒྱ་ནག། འཛམ་བུ་གླིང་ཚང་མའི་ནང་ལ་དཀར་ཆས་ནག་ཆས་བཏང་རྗེས་བོད་ནང་ལ་ལྕགས་ཀྱི་ཡོལ་བ་ཆེན་པོ་ཅིག་གཡོགས་རྗེས་བོད་ནང་ལོགས་ལ་ང་རང་ཚོའི་ཅིག་ནང་མི་སྤུན་ཀྱག་ཚོའི་ག་འདྲས་ཀྱི་གནས་སྟངས་ཡོད་མེད་འདི་ཁྱོན་ནས་ཧ་གོ་ཡ་མེད་པ་བྱས། གནས་སྟངས་ག་རེ་ཆགས་ཡོད་མེད་མ་ཤེས་པའི་གནས་སྟངས་ཅིག་གི་སྒང་ནས། མཐའ་ མ་རྒྱ་མི་དང་གདོང་ཐུག་བྱས་སྐད་ཆ་བཤད་ཡག་གི་དུས་སྐབས་ཅིག་བྱུང་པ་ཡིན་ན། དེའི་སྐབས་དེ་བསམ་བློའི་གྲ་སྒྲིག་དང་འཆར་སྒོ་དེ་ཡོད་པ་ཅིག་བྱས་རྗེས་གནས་སྟངས་དེ་འདྲ་ཅིག་རེད། དེ་ནས་70དོན་གྲངས་ནང་ལ་གནས་བབ་ཅིག་བྱུང་བ་རེད། མཐའ་མ་78ལོ་ལ་རྒྱ་མིའི་ངོས་ནས་གྲོས་མོལ་གྲོས་གཞི་དེ་འདྲ་ཅིག་བཏོན་ཡོང་པའི་སྐབས་ལ། གཙོ་བོ་སྐྱབས་མགོན་རིན་པོ་ཆེ་རེད། སྐབས་དེ་གི་བཀའ་ཤག་ནང་ལ་བཞུགས་མཁན་འཛིན་སྐྱོང་གི་ཐུགས་འགན་བཞེས་མཁན་ཚང་མས་ཀྱི་བསམ་བློའི་གྲ་སྒྲིག་ཡོད་པའི་ཐོག་ནས་དང་ལེན་བྱས་རྗེས། ཧྲ་ཏག་ཏག་ཅིག་གི་གོ་སྐབས་ཅིག་ཟིན་ཡོད་རེད་མ་གཏོགས། སྐབས་དེ་དུས་ཨོ་ད་རྒྱ་མིས་འདི་ལབ་ཀྱི་འདུག་ག་ད་ང་ཚོ་ག་རེ་ར་བྱེད་དགོས་རེད། ག་འདྲ་ར་གོམ་པ་སྤོ་དགོས་རེད་དགོངས་པའི་གི་ཐེ་ཚོམ་དང་སོམ་ཉི་བྱས་དང་དེ་འདྲའི་གི་གནས་བབ་རོ་ཁྱོན་ནས་བྱུང་ཡོད་མ་རེད་བསམ་གྱི་འདུག།